ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་དང་པོའི་ཚེས་11རེས་གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། གོང་ས་མཆོག་གིས་རྒྱ་གར་རྒྱལ་ཡོངས་དགེ་རྒན་ཚོགས་ཆེན་ཐེངས་གཉིས་པའི་སྟེང་དུ་འཛམ་གླིང་ལ་ཞི་བདེ་དང་སྙིང་རྗེ་བསྐྲུན་དགོས་ན་ཤེས་ཡོན་ལ་བརྟེན་ནས་བསྐྲུན་དགོས་པའི་བཀའ་སློབ་སྩལ་འདུག། ཁ་སང་མེ་རི་ཨེས་MIT དང་རྒྱ་གར་གྱི་རྒྱལ་ཡོངས་དགེ་རྒན་མཐུན་ཚོགས་ཀྱིས་གོང་ས་མཆོག་གདན་འདྲེན་ཞུས་པ་ལྟར། གོང་ས་མཆོག་མཁའ་ལམ་བརྒྱུད་དེ་གནས་མཆོག་རྡོ་རྗེ་གདན་ནས་ཕུ་ནེ་ལ་ཆིབས་བསྒྱུར་བསྐྱངས་འདུག། རྒྱ་གར་གྱི་ལོ་རྒྱུས་སྟེང་དུ་ཆེས་ཆེ་བའི་དགེ་རྒན་མཐུན་ཚོགས་ཐེངས་གཉིས་པའི་སྟེང་དུ་གོང་ས་མཆོག་གིས་བཀའ་སློབ་གནང་བ་ལྟར་ན། སྙིང་རྗེ་ནི་ཞི་བདེའི་རྩ་བ་ཡིན་པ་དང་། འཛམ་གླིང་ཞི་བདེ་ལ་ཤེས་ཡོན་གྱི་སྒོ་ནས་སྙིང་རྗེ་དར་སྤེལ་གཏོང་དགོས་པར་གསུངས་པར་མ་ཟད། ཁོང་ཁྲོ་ཇི་ཙམ་ལངས་པ་དེ་ཙམ་གྱིས་ལུས་སྟེང་གི་ནད་འགོག་མ་ལག་ཟད་ནས་འགྲོ་བཞིན་ཡོད་པས། སྙིང་རྗེ་གིས་ལུས་ཁམས་ཀྱི་འཕྲོད་བསྟེན་ལ་ཡང་ཕན་ཐོགས་ཡོད་པར་གསུངས་འདུག། The health scientists, they say constant anger, hatred experience actually even eating our immune system. དེ་བཞིན་དུ་སློབ་མ་རྣམས་སྙིང་རྗེའི་སྒོ་ནས་སྐྱོང་དགོས་པ་རྒྱ་གར་གྱི་དགེ་རྒན་སྟོང་ཕྲག་ལྔ་ལྷག་གི་མདུན་དུ་གསུངས་ཡོད་པ་རེད། ཚོགས་ཆེན་འདིའི་སྟེང་དུ་གོང་ས་མཆོག་ལ་གཟེངས་རྟགས་ཕུལ་བ་དང་། རྒྱ་གར་གྱི་སྲོལ་རྒྱུན་གྱི་ཞབས་བྲོ་འབུལ་བཞེས་གནང་འདུག། ཡང་གོང་ས་མཆོག་གིས་ཕུ་ནེའི་ས་གནས་སུ་ཡོད་པའི་བོད་མི་རྣམས་ལ་བོད་ཀྱི་སྐད་ཡིག་གི་རིན་ཐང་དང་། བོད་ཀྱི་སྐད་ཡིག་མ་ཉམས་པར་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་སྩལ་འདུག། བོད་ཀྱི་དཔེ་མཛོད་ཁང་གིས་རྡ་རམ་ས་ལ་ནས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་དེབ་གསུམ་དབུ་འབྱེད་གནང་ཞིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་གྱིས་དཔེ་དེབ་དབུ་འབྱེད་ཀྱི་གཏམ་བཤད་གནང་འདུག། དཔེ་མཛོད་ཁང་གིས་པར་སྐྲུན་བྱས་པའི་དཔེ་ཆ་དེ་གསུམ་ནི། ལྕགས་ཡོས་ལོའི་བོད་རྒྱའི་གྲོས་མཐུན་དང་པཎ་ཆེན་རིན་པོ་ཆེའི་འཚོལ་ཞིབ། གློ་རྒྱལ་ཕྲན་ཞེས་པའི་དེབ་འདི་དག་ཡིན་ཞིང་། རྩོམ་པ་པོ་བྱམས་པ་བསྟན་འཛིན་གྱིས་བརྩམས་པའི་ལྕགས་ཡོས་ལོའི་བོད་རྒྱའི་གྲོས་མཐུན་ཞེས་པ་འདི་ནི། ཆིངས་ཡིག་དོན་ཚན་17མ་བཞག་གོང་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཡིན་པ་དང་། ཡང་པཎ་ཆེན་རིན་པོ་ཆེའི་འཚོལ་ཞིབ་ནི། ཨི་ཟི་བེ་ལ་ཧལ་ཐན་གྱིས་པཎ་ཆེན་སྐུ་ཕྲེང་10པ་དང་11གཉིས་ཀྱི་ཕ་ཡུལ་སོགས་སུ་སོང་ནས་གསང་བའི་སྒོ་ནས་ཉམས་ཞིབ་བྱས་པའི་སྐོར་བྱམས་པ་བསྟན་འཛིན་གྱིས་བོད་ཡིག་ཏུ་བསྒྱུར་འདུག། གློ་རྒྱལ་ཕྲན་ཞེས་པའི་དེབ་དེ་ནི་རྒྱ་གར་གྱི་མཁས་པ་ར་མི་ཤི་ཁུ་མར་གྱིས་བརྩམས་ཏེ། ཝཱ་ར་ཎ་སིའི་སློབ་མ་ངག་དབང་ལྷུན་གྲུབ་ཀྱིས་བོད་ཡིག་ཏུ་བསྒྱུར་ཡོད་པ་རེད། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་གྱིས་བོད་ཀྱི་ལོ་རྒྱུས་རྒྱལ་སྤྱིའི་སྟེང་དུ་བཤད་དགོས་པའི་གལ་ཆེན་རང་བཞིན་སྐོར་ལ་གཏམ་བཤད་བྱས་འདུག། གང་ལྟར་མ་ལྟར་དེབ་བྲིས་པ་ཡིན་ནའི་རེད། རྩོམ་ཐུང་ཐུང་དེ་འདྲ་བྲིས་པ་ཡིན་ནའི་རེད། འདི་ང་ཚོས་རྒྱལ་སྤྱིའི་ནང་ལ་ང་ཚོའི་བོད་ཀྱི་སྒྲུང་འདི་བཤད་པ་ཅིག་རེད། སོ་སོའི་སྒྲུང་འདི་ངས་དུས་རྟག་ཏུ་བཤད་ཀྱི་ཡོད། སོ་སོའི་སྒྲུང་འདི་བོད་པའི་སྒྲུང་འདི་བོད་ཀྱི་སྒྲུང་འདི་བོད་པ་རང་གིས་འདི་བདག་པོ་རྒྱག་དགོས་རེད། འདི་ཞིབ་འཇུག་བྱས་ཕ་གིར་འདི་མི་ལ་བཤད་ཡ་འདི་ཞེ་པོ་ཅིག་གནད་འགག་ཆེན་པོ་རེད་བསམ་གྱི་འདུག། དེ་རིང་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེས་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་གསར་འགྱུར་བརྒྱུད་ལམ་གྱི་གསར་འགོད་པ་40ལྷག་ལ་ཐུག་འཕྲད་དང་དྲི་བ་དྲིས་ལན་བྱས་འདུག། ཧི་མ་ཅལ་མངའ་སྡེའི་གསར་འགོད་པ་དང་གསར་འགོད་རྩོམ་སྒྲིག་པ། པར་ལེན་པ་སོགས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཐོག་ཁང་དུ་ཐུག་འཕྲད་བྱས་ནས། རྒྱ་གར་ས་གནས་མི་མང་དང་བོད་མི་སྐྱབས་བཅོལ་བའི་མཛའ་འབྲེལ་ཡག་པོ་ཡོད་པར་མ་ཟད། རྒྱ་གར་གཞུང་དང་མངའ་སྡེ་གཞུང་གིས་ད་བར་དུ་མཐུན་འགྱུར་དང་རྒྱབ་སྐྱོར་གནང་བར་སྲིད་སྐྱོང་གིས་དམིགས་བསལ་ཞིག་ཆགས་ཡོད་པ་རེད་ཅེས་གསུངས་འདུག། ཡང་གོང་ས་མཆོག་གིས་བོད་མིར་བསྩལ་བའི་དམངས་གཙོ་དང་དབུ་མའི་ལམ་གྱི་སྲིད་བྱུས། བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་སོགས་ལ་གསལ་བཤད་གནང་བར་མ་ཟད། བོད་མིའི་སྒྲིག་འཛུགས་ཀྱིས་སྤྱི་ལོ་2018ལོ་འདི་ནི་ཐུགས་རྗེ་ཆེ་ཞུའི་ལོ་ལ་སྲུང་བརྩི་བྱ་རྒྱུ་ཡིན་སྐོར་ཀྱང་བཤད་འདུག། ཊུ་ནི་ཤི་ཡ་རྒྱལ་ཁབ་གཞུང་གིས་དཔལ་འབྱོར་བསྲི་ཚགས་བྱེད་བཞིན་པར་མི་མང་གིས་ངོ་རྒོལ་བྱེད་བཞིན་ཡོད་པ་དང་། ད་ལྟའི་བར་དུ་གཞུང་དམག་གིས་གཞུང་གི་ལས་ཁུངས་རྣམས་སྐོར་སྲུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། ནང་སྲིད་ལྷན་ཁང་གིས་བཤད་པ་ཡིན་ན། གཟའ་ཟླ་བ་ནས་ད་ལྟའི་བར་དུ་ངོ་རྒོལ་བྱུང་བའི་ཁྲོད་དུ་ཉུང་མཐར་ཡང་མི་གཅིག་རྐྱེན་འདས་སུ་གྱུར་ཡོད་པ་དང་། ཡང་ངོ་རྒོལ་དང་འབྲེལ་བ་ཡོད་པའི་མི་200ལྷག་བཟུང་ཡོད་པའི་གནས་ཚུལ་སྤེལ་འདུག། ངོ་རྒོལ་འདིའི་དོན་རྐྱེན་གཙོ་བོ་ནི་གཞུང་གི་ངོས་ནས་དཔལ་འབྱོར་བསྲི་ཚགས་ཀྱི་ཆེད་དུ་སྣུམ་དང་ཟ་མ་ཁྲལ་སོགས་ཇེ་མཐོར་བཏང་ཡོད་པར་བརྟེན་མི་མང་གིས་ངོ་རྒོལ་བྱས་འདུག། ཨ་རི་ཁ་ལི་ཧྥོ་ནི་ཡའི་ནང་དུ་འདམ་རྫབ་བྱུང་ནས་རང་བྱུང་གོད་ཆག་གི་གནོད་འཚེ་བྱུང་སྟེ། ཉུང་མཐར་ཡང་མི་13གར་སོང་ཆ་མེད་དུ་གྱུར་ཡོད་པ་དང་། མི་17རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། གནམ་གཤིས་འགྱུར་ལྡོག་གི་རྐྱེན་གྱིས་འདམ་རྫབ་གྲོང་ཁྱེར་ནང་དུ་བཞུར་ཡོང་ནས་ཁང་བ་དང་ལམ་སོགས་ལ་གནོད་སྐྱོན་བཟོས་པར་མ་ཟད། འདམ་ཆུ་ཤུགས་ཆེན་པོ་ཡོད་སྟབས། འདམ་རྫབ་ཀྱི་མདུན་དུ་ཅི་ཡོད་པ་ཐམས་ཅད་འདམ་འོག་ཏུ་བཅུག་ཡོད་པའི་གནོད་སྐྱོན་ཚབས་ཆེན་བཟོ་བཞིན་པའི་གནས་ཚུལ་ཐོན་འདུག། ས་ཁྱི་ལོའི་ལོ་ཁམས་ཐོན་ལ་ཉེ་བའི་སྐབས་འདིར་ཉི་ཧོང་དུ་ས་ཁྱི་ལོ་ལ་བསུ་བ་བྱེད་པའི་སྐབས་དང་བསྟུན་ནས། འཕྲུལ་རིག་གིས་བཟོས་པའི་གློག་གི་ཁྱི་ཞིག་བཟོས་ཡོད་པ་དེ་འགྲེམས་སྟོན་བྱས་འདུག། གློག་གི་ཁྱི་འདིས་བདག་པོ་ངོ་ཤེས་པར་མ་ཟད། བདག་པོ་ལ་དགའ་སྐྱོའི་རྣམ་འགྱུར་སྟོན་ཤེས་ཤིང་། སྔོན་ཆད་བཟོས་པའི་གློག་གི་ཁྱི་གཞན་དང་མ་འདྲ་བར། ཁྱི་འདིའི་རིགས་ལ་པར་ཆས་དང་སྐད་སྦུག་སོགས་དེང་རབས་ཅན་གྱི་ཚན་རྩལ་མཐོ་ཤོས་བེད་སྤྱོད་བཏང་འདུག། ཁྱི་གཅིག་ལ་ཨ་སྒོར་3000བྱས་ནས་བཙོང་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།